རིག་པ་ནང་པར་ཕྱི་ཡང་བསླབ། ཚེ་འདིར་མཁས་པར་མ་གྱུར་ཡང་། སྐྱེ་བ་ཕྱི་མར་བཅོལ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས། ལྷན་རྒྱས་སྐུ་ཁམས་བཟང་། གུས་པ་ནི་དབུས་སྟོད་འདམ་ཤོད་ནས་འཚར་ལོངས་བྱུང་བའི་འབྲོག་ཕྲུག་དཀྱུས་མ་ཞིག་ཡིན། ད་དེ་རིང་ཡིན་ན་གུས་པས་འཛམ་གླིང་དཔེ་ཀློག་གི་ཉིན་མོའི་དུས་བཟང་འདི་དང་སྟབས་བསྟུན་ཏེ། སྤུར་རྒྱལ་སྲོང་བཙན་སྒམ་པོའི་དཔའ་མཛངས་རྟུལ་ཕོད་ཀྱི་མཁྱེན་དཔྱོད་དང་བློན་པོ་མགར་སྟོང་བཙན་གྱི་འགྲན་ཟླ་བྲལ་བའི་ཐུགས་རིག་གི་ཤེས་རབ། རྒྱལ་མཆོག་བློ་བཟང་རྒྱ་མཚོའི་ཟོལ་མེད་ཀྱི་ཐུགས་རྗེའི་དགོངས་པ་དང་སྡེ་སྲིད་སངས་རྒྱས་རྒྱ་མཚོའི་དོ་ཟླ་བྲལ་བའི་བློ་གྲོས། གཞན་ཡང་སྔོན་གཤེགས་མེས་པོ་དུ་མའི་ངལ་རྩོལ་གྱི་སྙིང་སྟོབས་དང་ཐབས་ཤེས་ཟུང་ལྡན་གྱི་དཔའ་སྤོབས་ལས་འཁྲུངས་པའི་འཛམ་བུ་གླིང་གི་གཅེས་ནོར་དང་སྒང་པ་བོད་ཀྱི་ཁྱད་ནོར་ཏེ། དབུས་ཉི་མ་ལྷ་སའི་དམར་པོ་རིའི་སྒལ་སྟེང་དུ་གཟི་བརྗིད་ཀྱིས་འགྱིང་བའི་ངོ་མཚར་གྱི་བཀོད་པ་དང་ཡ་མཚན་གྱི་ཡོན་ཏན་དུ་མས་ཀུན་ནས་ཕྱུག་པའི་བརྗིད་ཆགས་ཡིད་དུ་འོང་བའི་ཕོ་བྲང་པོ་ཏཱ་ལའི་མདུན་དྲུང་ནས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་སྐྱ་སེར་ཕོ་མོ་དང་མཆོག་དམན་མཁས་བླུན་གྱི་དབྱེ་བ་རིས་སུ་མ་ཆད་པའི་རིགས་མཐུན་བོད་ཀྱི་སྤུན་ཟླ་ཡོངས་ཀྱི་མདུན་སར། དཀྱུས་གཅིག་ཏུ་ཁམས་བདེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་རྣམ་པ་ལྷན་རྒྱས་ཀྱི་སྙན་ལམ་དུ། གུས་པ་རང་ཉིད་སྒེར་གྱི་རྨོངས་འཆར་ལས་བརྡོལ་བའི་དཔེ་ཀློག་དང་འབྲེལ་བའི་སེམས་ཚོར་གྱི་སྐད་ཆ་ཁ་ཤས་ཅིག་མཉམ་སྤྱོད་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ད་དེ་འདྲ་སོང་ཙང་གུས་པའི་བརྗོད་གཞིར་གྱུར་པའི་སྐད་ཆའི་ནང་ལ་ཡང་འབྱུང་ངེས་པའི་སྐྱོན་དང་ནོར་འཁྲུལ་གྱི་ཆ་ཇི་སྙེད་མཆིས་པ་དེ་དག་ནི། སྐད་ཆ་མ་ཞུ་བའི་སྔ་རོལ་དུ་སྤུན་ཟླ་ལྷན་རྒྱས་ཀྱི་ཕྱོགས་ལ་ཟུར་ཟུར་ཞུ་བ་དང་ཆབས་ཅིག་རྣམ་པ་ལྷན་རྒྱས་ནས་རྩ་ཆེའི་དགོངས་འཆར་དང་གནད་སྨིན་གྱི་སྐྱོན་སེལ་མཛུབ་སྟོན་མང་ཙམ་གནང་རྒྱུའི་རེ་བ་སྙིང་དབུས་ནས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ད་དེ་ཡང་ས་སྒང་གི་གོ་ལ་རིལ་མོ་འདིའི་ཐོག་འགྲོ་བ་མིའི་རིགས་ཀྱི་བྱུང་འཕེལ་ལོ་རྒྱུས་ཁྲོད་ཐོག་མར་མི་དང་མིའི་བར་གོ་བརྡ་སྤྲོད་པའི་སྐད་བྱུང་ཞིང་། བར་དུ་མི་རིགས་སོ་སོའི་སྐད་གཤིས་དེ་དང་འཚམས་པའི་བརྡ་སྤྲོད་ཀྱི་ཡི་གེ་བྱུང་བ་ཡིན་ལ། དེ་ལྟའི་ཡི་གེའི་མིང་ཚིག་གི་བརྗོད་པ་དང་སྡེབ་སྦྱོར་ལ་བརྟེན་ཏེ་མི་རྣམས་ཀྱིས་རང་ཉིད་ཀྱི་འཚོ་བའི་ཁུལ་གྱི་དགའ་སྐྱོ་བདེ་སྡུག་དང་སྤྱི་ཚོགས་ཀྱི་འཕེལ་རིམ། ཡང་ན་ཡུལ་སྲོལ་གོམས་གཤིས་སོགས་རིག་གནས་དང་ཉམས་མྱོང་ཟུང་དུ་བསྡེབས་པའི་འདས་མ་ད་གསུམ་གྱི་ཤེས་བྱའི་རྣམ་གྲངས་མང་པོ་ཞིག་ཡི་གེར་བཏགས་ཅིང་དཔེ་ཆར་བསྐྲུན་ཏེ། དེ་ཡང་མི་རབས་གཅིག་ནས་གཅིག་ཏུ་བརྒྱུད་དེ། སྦྱོང་སྤྱོད་སྤེལ་གསུམ་གྱི་ལམ་ནས་རྒྱུན་འཛིན་བྱས་པ་ཡིན་སྟབས། ང་ཚོ་འགྲོ་བ་མིའི་རིགས་འདི་ཉིད་ས་སྒང་གི་སྐྱེ་འགྲོ་ཀུན་ལས་ཁྱད་དུ་འཕགས་པའི་ཤེས་དཔལ་གྱི་ལམ་དུ་སྙེག་ཐུབ་པ་བྱུང་ཡོད། དེ་འདྲ་སོང་ཙང་། ང་ཚོ་མིའི་རིགས་ཀྱི་འཚོ་གནས་ཀྱི་གནས་བབ་དང་བསམ་སྤྱོད་ཀྱི་གནས་བབ། མདོར་ན་མིའི་རིགས་སྤྱི་འཐུས་ཀྱི་འདས་མ་ད་གསུམ་དང་བཅས་པའི་ཡོད་ཚད་མི་རབས་ཁྲི་སྟོང་མང་པོའི་བབ་ལས་ལྷུང་བའི་ཁྱད་དུ་འཕགས་པའི་བསམ་སྤྱོད་ཀྱི་རིག་གནས་དང་རིན་ཐང་བྲལ་བའི་ཉམས་མྱོང་གི་བསླབ་བྱ་ཟུང་དུ་བསྡེབས་པའི་དཔེ་ཆ་དང་དཔེ་ཀློག་ལས་ནམ་ཡང་ཁ་བྲལ་ཐབས་མེད། གལ་ཏེ་སུ་ཞིག་དཔེ་ཆར་མི་དགའ་ཞིང་དཔེ་ཀློག་ལ་མོས་པ་མེད་ཚེ། ཁྱེད་ཀྱིས་གནས་ལུགས་ཀྱི་རང་ཞལ་མཐོང་རྒྱུ་ལྟ་ཞོག་ཐ་ན་འདས་ཟིན་པའི་ལོ་རྒྱུས་ཀྱི་རང་ཞལ་ཀྱང་གསལ་པོར་མཐོང་མི་ཐུབ་ལ། མ་འོངས་པའི་ཕུགས་འདུན་དང་འོད་སྟོང་འཕྲོ་བའི་མདུན་ལམ་བཅས་པ་ཡང་ཕལ་ཆེར་མངོན་དུ་འགྱུར་བའི་རེ་བ་མེད། ཐ་ན་ད་ལྟའི་མིག་མདུན་གྱི་ལྟོ་གོས་འཚོ་ཚིས་དང་བཅས་པའི་མང་པོ་ཞིག་ཀྱང་བླང་དོར་ཚུལ་བཞིན་བྱེད་མི་ཐུབ་པའི་དཀའ་ངལ་འཕྲད་སྲིད། རེད། རང་རེ་བོད་ལ་མཚོན་ན་ཡང་། ཆེས་གདོད་མའི་གནའ་དུས་ནས་ད་ལྟ་ལ་ཐུག་གི་བར་དུ་ཡབ་མེས་ཁྲི་ཕྲག་མང་པོའི་ཐུགས་གཤིས་ཀྱི་རྟོགས་པ་དང་སྔོན་རབས་ཀྱི་བྱུང་བ། ཉམས་མྱོང་གི་འབེལ་གཏམ་དང་འཚོ་བའི་ཁྲོད་ཀྱི་སྣང་ཚུལ། དེ་ལས་འཕྲོས་པའི་མྱོང་རྟོགས་བཅས་ལས། བཟོ་དང་གསོ་བ། སྒྲ་དང་གཏན་ཚིགས་སོགས་རིག་གནས་ཀྱི་སྡེ་ཚན་དང་བོན་དང་བན་སོགས་ཆོས་ལུགས་ཀྱི་རྣམ་གཞག་གཞན་ཡང་སྙན་ངག་མངོན་བརྗོད། སྡེབ་སྦྱོར། ཟློས་གར། སྐར་རྩིས་དང་མི་ཆོས་ཀྱི་བསླབ་བྱ་སོགས་ཟབ་རྒྱས་ཕུན་སུམ་ཚོགས་པའི་རིག་གནས་ཀྱི་སྡེ་ཚན་མང་པོ་ཞིག་ཡབ་མེས་བཙན་པོ་རྣམས་དང་མཁས་གྲུབ་ལོ་པཎ་རྣམས་ཀྱི་སྐུ་དྲིན་ལས་དུས་ད་ལྟ་ཡང་རང་སྡེའི་སྐད་ཡིག་གི་ཐོག་ཏུ་ཉམས་པ་མེད་ཅིང་གུད་པ་མེད་པར་བཅུ་ཕྲག་རིག་གཞུང་བཅས་ལྷག་པའི་དུས་འདིར། ང་ཚོས་ཅི་ནས་ཀྱང་རང་ཉིད་བོད་ཞིག་ཡིན་པ་རང་ངོ་ཤེས་པའི་ཐོག་ནས། ཕ་སྐད་ཀྱི་བརྗོད་པ་འདོར་བའི་སྨྲ་བ་མ་འགག་ཅིང་མ་ཡིག་གི་ལང་ཚོ་འབྲི་བའི་ལག་སོར་མ་འཁུམས་པར། ཅི་ནས་ཀྱང་དབྱངས་གསལ་34བཅུད་དུ་སྦྲུམ་པའི་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་ཀྱི་སྡེར་གཏོགས་པའི་དཔེ་ཆ་དག་ལ་ངོམས་མེད་དུ་ལྟ་ཀློག་དང་སྦྱོང་སྤྱོད་བྱེད་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་ཡིན། ཞར་དུ་མི་རིགས་གཞན་གྱི་སྐད་ཡིག་གི་ཁྲོད་དུ་མུ་ཏིག་ལྟར་འོད་དུ་འཚེར་བའི་དཔེ་ཆ་གཞན་དག་ལ་ཡང་གཟིགས་རྟོག་དང་ལྟ་རྟོག་བྱེད་ཐུབ་ཚེ། ད་གཟོད་གཞི་ནས་ང་ཚོར་རེ་བ་ཡོད། རེད། དཔེ་ཆའི་ཁྲོད་ཕྱི་སྣོད་ཀྱི་བཀོད་པ་ཞིབ་ཅིང་རྒྱས་པར་གསུངས་ཡོད་པས། གལ་ཏེ་ཁྱེད་ཉིད་ཡངས་པའི་འཇིག་རྟེན་ལ་ལྟད་མོ་ལྟ་འདོད་ཚེ་དཔེ་ཀློག་ལས་ལྷག་པའི་སྐར་ཁུང་གཞན་མེད། དཔེ་ཆའི་ཁྲོད་ད་ལྟའི་འཚོ་བ་དང་མ་འོངས་པའི་འབྱུང་འགྱུར་སོགས་མདོར་ན་འདས་མ་ད་གསུམ་གྱི་གསང་བ་དང་ངོ་མཚར་གྱི་ཁྱད་གཞི་མང་པོ་ཞིག་མེས་པོ་རྣམས་ཀྱི་མྱོང་རྟོགས་དང་སྤྲོས་ཏེ་གསུངས་ཡོད་པས། གལ་ཏེ་ཁྱེད་ཉིད་ད་ལྟའི་འཚོ་གནས་ལ་འགྱུར་བ་གཏོང་འདོད་པའམ་ཡང་ན་འབྱུང་འགྱུར་ལ་གཡོ་སྐྱོམ་བྲལ་བའི་འཆར་གཞི་ལེགས་པོ་ཞིག་བཏིང་འདོད་ན་དཔེ་ཀློག་ལས་ལེགས་པའི་རམ་འདེགས་གཞན་མེད། དཔེ་ཆའི་ཁྲོད་བོན་དང་བན། ཁ་ཆེ་དང་ཡེ་ཤུ། ཧིན་དུ་དང་རུའུ་ལུགས་སོགས་འཛམ་གླིང་སྟེང་གི་གྲུབ་མཐའ་ཁག་གི་ཐུན་མོང་མ་ཡིན་པའི་ལྟ་གྲུབ་ཀྱི་རྣམ་གཞག་རྣམས་ཀྱང་གསལ་པོར་བསྟན་ཡོད་པས། གལ་ཏེ་ཁྱེད་ཉིད་འཛམ་གླིང་སྟེང་གི་ཆོས་ལུགས་དེ་དག་གི་ལྟ་སྒོམ་སྤྱོད་གསུམ་དང་བཅས་པའི་ངོ་མཚར་གྱི་བཞེད་པ་དག་ལ་རྟོག་དཔྱོད་དང་སློབ་སྦྱོང་བྱེད་པར་འདོད་ཚེ་དཔེ་ཀློག་ལས་ལེགས་པའི་ཐབས་ལམ་གཞན་མེད། དཔེ་ཆའི་ཁྲོད་གསར་དར་ཚན་རྩལ་གྱི་ཤེས་བྱ་དང་དེས་བསྐྱེད་པའི་མི་ནུས་རིག་ཤེས་སོགས་དེང་རབས་ཀྱི་ཤེས་བྱའི་རྣམ་གྲངས་དག་ཀྱང་གསལ་པོར་བསྟན་ཡོད་པས། གལ་ཏེ་ཁྱེད་ཉིད་ཚན་རྩལ་གསར་པའི་ཤེས་བྱར་བློ་མོས་ཅིང་རིག་ནུས་ལག་ཤེས་ཀྱི་ངོ་མཚར་དག་རྟོགས་པར་འདོད་ཚེ། དཔེ་ཀློག་ལས་ལེགས་པའི་ཐབས་ལམ་གཞན་གཏན་ནས་མེད། མདོར་ན་དཔེ་ཆའི་ཁྲོད་འདི་དང་ཕྱི་མ། འཇིག་རྟེན་དང་འཇིག་རྟེན་ལས་འདས་པ་སོགས་འཇིག་རྟེན་ཕྱི་ནང་སྣོད་བཅུད་ཀྱི་ཆགས་འཇིག་དང་ཚེ་སྲོག་གི་ངོ་མཚར། རྣམ་ཤེས་ཀྱི་འགྱུར་འགྲོ། གནས་ལུགས་ཀྱི་བདེན་པ་དང་ཆོས་ཉིད་ཀྱི་རང་ཞལ། གཞན་ཡང་དངོས་པོའི་གྲུབ་ཚུལ་དང་རྡུལ་ཕྲན་གྱི་རྣམ་གཞག་སོགས་ཤེས་བྱའི་རྣམ་གྲངས་མཐའ་ཡས་པ་ཕུན་སུམ་ཚོགས་ཤིང་ཚང་ལ་མ་ནོར་བ་ཀུན་འདུས་ཡོད་པས། རང་རེ་འགྲོ་བ་མི་དག་ལ་ལྟོས་ན་དཔེ་ཆ་ནི་མེད་དུ་མི་རུང་བའི་ཁྱད་ནོར་གཅིག་པུ་དེ་ཡིན་ལ། དཔེ་ཀློག་ནི་བོར་ཐབས་མེད་པའི་གོམས་གཤིས་ཡག་ཤོས་དེ་ཡིན། རེད། མ་གཞི་ང་ཚོ་དཔེ་ཆ་ཀློག་པར་སྔོན་ལ་ཡི་གེ་ཤེས་དགོས་པས། དུས་ད་ལྟ་ནས་འགོ་བརྩམས་ཏེ། སོ་སོ་རང་ཉིད་ནས་འགོ་བརྩམས་ཏེ། ང་ཚོས་ཅིས་ཀྱང་ཡབ་མེས་རྣམས་ཀྱི་སྐུ་དྲིན་ལས་བྱུང་བའི་དབྱངས་གསལ་34བདག་ཉིད་ཅན་གྱི་བོད་ཀྱི་སྐད་དང་ཡི་གེ་འདི་ངེས་པར་དུ་ཤེས་དགོས་ལ། མ་ཤེས་ན་ངོ་ཡང་ཚ། རང་གི་ཕ་སྐད་དང་མ་ཡིག་ཤེས་པའི་རྨང་གཞིའི་ཐོག་མི་རིགས་གཞན་གྱི་སྐད་ཡིག་ལ་ཡང་ངོམས་མེད་ཆོག་མེད་དང་ཕྱོགས་རིས་འཐེན་འཁྱེར་གྱི་དབང་དུ་མ་སོང་བར། གང་ཤེས་ཅི་ཤེས་དུ་འབད་པས་གང་ནུས་དུ་སློབ་ཐུབ་ན། ད་གཟོད་གཞི་ནས་ང་ཚོར་རེ་བ་ཡོད་ངེས་རེད། དེ་འདྲ་སོང་ཙང་ང་ཚོས་དཔེ་ཀློག་ཁྲོད་ཀྱི་གོ་བ་དང་འཚོ་བའི་ཁྲོད་ཀྱི་ཉམས་མྱོང་གཉིས་ཁ་མ་འཐོར་བར་ཟུང་དུ་བསྡེབས་ཏེ། ནམ་ཡང་འཚོ་བ་དང་དཔེ་ཀློག་ཁ་མི་བྲལ་བའི་ངང་རིང་མ་ཐུང་གི་མི་ཚེ་འདི་སྐྱིད་ཀྱི་ངང་ནས་འཁྱོལ་བར་སྨོན། མཇུག་མཐར་གུས་པས་བརྙན་ཐུང་འདི་ལ་ཡ་གསན་གཟིགས་གནང་མཁན་གྱི་སྤུན་ཟླ་ཡོངས་ལ་ཡ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་རྣམ་པ་ལྷན་རྒྱས་མ་འོངས་པའི་ལོ་ཟླའི་ནང་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན་དང་ཐུགས་འདུན་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།